ང་དང་མོན་པ་སྤུན་ཟླ་ཡོངས་རྫོགས་ཤ་འཚམས་འདྲི་བཀྲ་ཤིས་བདེ་ལེགས་ངས་ཞུ་འདུག་ངའི་བྱམས་པ་བློ་བཟང་ཡིན། ད་དེ་བཞིན་ང་དང་རྒྱལ་བ་རིན་པོ་ཆེ་སྐུའི་གོ་སྟོན་བྱམས་བརྩེའི་ལོ་ཉིན་10་པ་ནིང་ཅིག་རྒྱལ་བ་རིན་པོ་ཆེ་གོ་བཀའ་སློབ། Daily Advice from the Heart གོ་ཅིག་བཀའ་སློབ་ཚན་པ་10་པ་ཅིག་དབུ་ཡ་ཕེབས་ནི། ད་དེ་དབུ་ནས་ཚོ་སྲིད་སྲུང་ནི་ཉན་ན། To be kind, honest and have positive thoughts, to forgive those who harm us and treat everyone as a friend, to help those who suffering and never to consider ourselves superior to anyone else. Even if this advice seems rather simplistic, make the effort of seeing whether by following it you can find greater happiness. བཀའ་སློབ་དབུ་མདུན་དེ་ཕེབས་ནི། ད་འུ་དུ་མོན་སྐད་ཀ་ཞུ་སོ་ཡིན་ན། To be kind ཉག་པོ་ལ་ད་ང་དང་མི་རྣམ་དག་མི་གཅིག་ད་དེའུ་དེ་ཡ་ཡུག་དབུ་མདུན་ཡིན་ནོ་ནས་ན། To be kind, honest and have positive thought. ཅིག་ང་དང་ད་བསམ་བློ་རྣམ་དག་ཐོང་ཡུག་ནིང་ཅིག་དྲང་པོ་དྲང་བཞག་ཡ་ཡུག་ནིང་ཅིག་དབུ་མདུན་དེ་ཡིན་ནོ་ཡིན་ན། To forgive those who harm us. ཅིག་དབུ་མདུན་དེ་ཡ་ཡ་གི་བསམ་བློ་ནས་ན་ཅིག་ང་དང་ཞིག་ཚུར་གནོད་པ་སྐྱེལ་མཁན་དེ་ནོ་མེད། འོ་ཨིད་ན་ཞིག་གེ་ཤི་ན་ཅིག་བེ་ཤེ་ད་ཅིག་ང་དང་ཁོང་མི་བརྩི་བོ་ཡ་ཅིག་བེ་ཤེ་ད་བཟོད་པ་སྒོམ་པ་གསུམ་པོ་རུ་ཉེ། And treat everyone as a friend. ཅིག་སུ་དུ་སུ་ཡིན་ན་ཨིད་གང་བྱ་ང་དང་ངེ་ད་སྤུན་ན་འོ་དོ་ཡ་ཡ། འོ་རེ་སྤུན་ན་འོ་དོ་འཚོ་བ་ལོང་ཡ་ཅིག་བེ་ཤེ་ལ་རོ་ཡ་ཡུག་ནི་ཅིག་བེ་ཤེ་ད་སི་ཡ་འོ་ཡིན་ན་ཅིག་རང་སྤུན་ན་འོ་དོ་ཡ་ཡ། སྤུན་ན་ཤ་ག་ཡ་ཡ་དོ་ཨིད་པི་རང་ཡ་ཡ། ཅིག་སེམས་ཅན་གང་བྱ་འོ་ཡ་ཡ་ཁོ་གསུམ་པོ་རུ་ཉེ། To help those who are suffering and never to consider ourselves superior to anyone else. ཅིག་ད་དམིགས་བསལ་ད་མི་ཀོ་དུབ་མེད་ད་དཀའ་ངལ་ཀོ་དུབ་ནས་ཀ་ན་ཤ་ཅིག་ང་དང་ཡིན་གཅིག་མིན་གཅིག་བེ་ཤ་ཕན་ཐོགས་ཁོ་གསུམ་པོ་རུ་ཉེ། ཅིག་མ་ཚད་ཟིན་ཉེ་ན། ད་ང་དང་ད་ཟི་མི་ན་ཤ་ཕན་ཐོགས་ཡིན་པོ་རུ་ད་དབུ་མདུན་ཡག་པོ་ལས་ཅིག་གེ་ཤི་ན་སེམས་ནང་ཅིག་གོ་དོན་དེ་ཁོ་གསུམ་ཉེ་ན། འོ་ངེ་ད། ངེ་བེ་ལས་དྲག་ཤོས་ཡིན། བེ་ལས་དེ་ངེ་དྲག་ཤོས་ཡིན་བསམ་པོ་ཨི་བསམ་བློ་ཅིག་རྒྱུན་ནས་མོ་ཐོང་འོ་ཡ་ཡ། ཅིག་ངེ་གེ་ཤི་ན་ད། འོ། བེ་ལས་དེ་ངེ་སྐྱམ་ཤོས་ཡིན་བསམ་པོ་དེ་ད་གང་ཅི་ང་དང་བློ་སྦྱོང་ནན་ག་གསུང་ངོ་དོ་ཡ། བདག་ཉིད་ཀུན་ལས་དམན་ལྟ་ཞིང་ངེ་གསུང་ངོ་དོ་ཡ། ཅིག་རང་ཅིག་གེ་ཤི་ན་ཅིག་འོ་ངེ་དེ་ངེ་ཟིན་ཡོང་ད་བེ་དེ་ངེ་ལས་དྲག་ཤོས་ཡིན་བསམ་པོ་དེ་ལས་དེ་ཅིག་ངེ་བེ་ལས་དྲག་ཤོས་ཡིན་བསམ་པོ་ཉོ་ཅིག་རྒྱུན་ནས་ཡག་དང་པོ་ནོ་བོར་ངེ་ཟིན་ངེ་ན་ད་དཔེར་ན་དཔེ་ལ་མ་སོང་ད་རང་ད། ཅིག་སློབ་སྦྱོང་ནི་འུམ་དེ་ལ་ཆོ་མ་ཀ་འདི་ནས་ན་ཅིག་བེ་ལས་ངེ་དྲག་ཤོས་ཡིན་བསམ་པོ་བསམ་བློ་དེ་ར་ན་ཅིག་ཐོས་ཤོས་ཤེས་སྣང་ཆུང་མཐོང་ཡུག་ཉེ་མེད་ད་དམའ་འབེབས་མཐོང་ཡུག་ནི་ཅིག་རང་ང་རྒྱལ་འུམ་དེ་རེ་ཡུག་རོ་དུ་བེ་སི་ཨི་ཅིག་རྒྱུན་ནས་ཡག་དང་པོ་ནོ་བོར་རུ་ཉེ། Make the effort of seeing ཡིན་མོ་རེ། Even if this advice, even if this advice seems rather simplistic. ད་འུ་ཚ་ད་ལྟ་མི་ལ་མི་སྐྱམ་འདུག་ན་ཤ་ལ་རོ་ཡག་པོ་གསུམ་ནིང་ཨི་ཅིག་སི་ཡོང་སོ་ད་རང་ཤ་ཚུར་སྡུག་ཅག་ཡག་ག་ན་ཤ་ད་ཅིག་བསམ་བློ་དེའུ་ཐོང་བ་གསུམ་ཉེ་འུམ་དུན་གསུང་མེད་ད་འོ་ཨི་ཅིག་ད་ལེན་མམ་ཡང་མེད་ན་ཅིག་འུ་ཤོ་མོ་ནུ་ངོ་ཐོག་དེ་གཏོང་དེ་ནས་ན་འུ་རེ་འུམ་དུན་ཤོ་མོ་ནུ་ངོ་ཐོག་དེ་བསམ་དེ་ནས་ན། Make the effort of seeing whether by following it you can find greater happiness. ད་འུམ་དུན་ཨི་ནང་ཡ་ད་འུ་ཏི་ཤོ་མོན་ད་ཅིག་ད་འུམ་དུན་ལ་ཇོ་དོ་བསམ་འུམ་དུན་བསམ་དུ་ཡིན་ན་ན་ཨི་ནང་ཉམས་ལེན་དེ་ཡ་དེ་ད། Practice དེ་ཡ་དེ་ས་ཟིན་ཡ་རེ། ཟིན་ཡ་འུ་བསམ་བློ་སྡུག་ཅིག་འུམ་དུན་མཐོང་གོ་སོང་རྒྱུ་ཨི་ཐོག་ག་ཤོག་ག་ཡིན་ན་བསམ་བློ་དེ་མཐོང་དེ་ས་ཡིན་ན་ཤ་དམིགས་བསལ་སྐྱིད་དེ་རེ་ཡིན་བོར་ཉེ། ཡིན་མེད་ད་ང་དང་མི་ཤི་དེའུ་ཡག་གོ་སོང་ནི་ངེ་ཅིག་ཚུར་སྡུག་ཅག་ཡག་ག་ན་ཤེ་བཟོད་པ་སྒོམ་པ་གསུམ་ཉེ་འུ་ཡ་ཤད་པུ་ལེ་མ་ཐ་ལེམ་དེ་ཤོ་མོ་ནོ་ངོ་ཏོ་དེ་བསམ་རྒྱུ་མེད་ད། འུ་ཡ་བསམ་དུ་ནས་ན་ཡིན་ན་ང་ཡི་ད་འུ་ལག་ལེན་འདི་ལྟར་དེ་ས་ཟིན་ཡ་རེ། ད་པླང་ཐི་ཡིན་ན་ཡིན་བོར་ཆུ་ཚོད་ཐི་ཡིན་ན་འུ་རེ་རང་ཤ་ཚུར་སྡུག་ཅག་ཡག་ག་ན་ཤ་ད་ང་དང་ཁོང་རྩིས་སུ་ཡིན་ན་ཡིད་ཁོང་ཅི་ན་མི་རྩི་འུ་ཡ་བེ་ཤེ་བཟོད་པ་སྒོམ་འུམ་དུན་དེ་ཡ་ཡ་དེ་ཉམས་ལེན་དེ་ཡ་དེ་ས་ཡིད་ཅིག་ཡིན་ན་ཡིད་སྐབས་ཅེ་ཡིན་ན་ཤ་སེམས་ནས་ང་ཚོར་བ་ག་ཡ་རེད་དོ། འོ་ཡིད་ན་ཡིན་ན་ཀན་གྱི་འབུར་ཉེ་ད་གང་ཅི་རྒྱལ་བ་རིན་པོ་ཆེ་གཟིགས་གསུང་དུ་ཉེ་ན་ཡིད་ཅིག་བསླབ་བྱ་ཉོ་ཅི་ཡིད་ཅིག་རང་གི་དཀའ་ནོ་ཐི་མེད་ནོ་ཡ་ཡ་ཡིད་ཅིག་ཉམས་ལེན་ཡག་གོ་སོང་འབུར་ཉེ། ཉམས་ལེན་ཡ་ན་ཡིད་ཅིག་ཞི་གནས་ཡིད་ཅིག་ཁྱད་པར་དེ་རེད་ཀྱི་ལ་དེ་ཡིད་ཅིག་དཀའ་ནོ་ཙམ་དེ་ཚེ་ཡིད་ཅིག་ཁྱད་པར་མ་རེད་ཡིན་འབུར་ཉེ། འུམ་དུན་ངོ་ཏོ་དེ་གསུང་ནི་ཡིད་ཅག་པོ་ད་ངའི་འུ་ཚོ་དམིགས་བསལ་ད་དྲ་རྒྱའི་འུ་ནི་འུམ་དུན་ཡ་འགྲེལ་བཤད་ཡ་ཞུ་གོ་སོང་མོན་ཡིད་ཅིག་བཀའ་སློབ་བེ་ནང་འུ་ཡ་ཏེ་སོ་ཡིན་ན་ཧ་གོ་ཏེ་འུ་ནི་ཡིད་ཅིག་དོན་དག་ཀན་ཏི་འུ་ནི་ཡིད་ཅིག་ཟེར་དེ་ཤི་བཀའ་སློབ་ཅིག་འུམ་དུན་འདི་ག་ང་དང་སློབ་སྦྱོང་ཡ་ཡུག་ཡ་ཡིད་ཅིག་ཞུ་བག་ལྟ་འུ་བི་ཌི་ཡོ་ག་ཤེ་ཡུག་མོན་པ་ནི་རེ་བ་ནོ། ཐུགས་རྗེ་ཆེ།